ལོ། བཀྲ་ཤིས་བདེ་ལེགས། मैं आप सबके चाहते दोस्त टुक्कू, टिबेटन कॉलोनी पंचाम्बू, गजपति उड़ीसा से। तो सबसे पहले मैं आप सबको नए साल का शुभकामना और मुबारक देना चाहता हूँ। तो इसका साथ साथ में मेरा जो 2021 का मिशन जो है, तो इस विंटर से शुरू कर रहा हूँ, क्योंकि ये विंटर बहुत बड़ा ठंड है। तो मैंने सोचा इन गरीब लोगों के लिए कंबल बांटना बहुत ज़रूरी है। तो मैंने मार्केट से कंबल मंगाना शुरू कर दिया और बांटना भी शुरू कर दिया, ताकि इन गरीब लोगों को आराम से नींद हो सके। ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་རང་གི་2021་གི་ཡ་ད་ཅིག་ས་གནས་ཡུལ་མི་ཉམ་ཐག་ལ་རོགས་པ་བྱེད་ཡ་དེ། ཨ་ནི་ལས་འགུལ་འདི་ཡ་ད་རིང་དགུན་ཁ་ནས་བྱས་ནས་འགོ་བཙུགས་ཀྱི་ཡོད། གང་ཡིན་ཟེར་ན་ད་ལོ་དགུན་ཁ་འདི་དཔེ་མི་སྲིད་ཀྱི་གནམ་གྲང་མོ་འདུག་ཨ་ནི་ཁ་སང་གོ་ཡ་བྱས་ན་གྲོང་གསེབ་ཁུག་ཀྱོག་སྡེ་བ་ལ་ཡ་རྒན་གོག་གསུམ་ས་ཆ་དེ་འདྲ་བྱས་ནས་གྲང་ནས་ཤི་འདུག་ཟེར་ཡ་དེ་འདྲ་གོ་སོང་། དངོས་གནས་དྲང་གནས་ཀྱི་དེ་བརྒྱ་ཆ་100་ཐམ་པ་ཡིན་ས་རེད། གང་ཡིན་ཟེར་ན་ད་ལོ་དགུན་ཁ་དེ་དམིགས་བསལ་གྱི་དཔེ་མི་སྲིད་ཀྱི་གྲང་མོ་འདུག་ཨ་ནི་ང་ཚོ་འདིར་འདྲ་བོ་ཡིན་ན། དཔེར་ན་ཆ་ནས་ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ལས་ཀ་ག་རེ་བྱས་ན་དཔེ་རང་ལ་བཞག་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། དཔེར་ན་ད་འདི་ཚོ་ལྟ་དར་བ། མཚན་གང་གཉིད་ཁུག་གོ་མ་རེད་ད་གྲང་ནས། ད་ང་ཚོ་རུ་བ་མཚན་ལ་ཡ་མཚམས་མཚམས་མགོ་ན། མཚམས་མཚམས་གྲོད་ཁོག་ན། མཚམས་མཚམས་མ་བདེ་བ་ཆགས་ནས་གཉིད་ཐེངས་མ་ཁ་ཤས་ཅིག་སད་པ་ཡིན་ན། སང་ཉིན་ཉིན་གུང་གཟུགས་པོ་ལ་དཀའ་ལས་ག་ཚོད་འདུག་ད་འདི་ཚོ་ཕལ་ཆེར་ཕལ་ཆེར་མཚན་གཅིག་ལ་ཡ་ཐེངས་མ་15་20་གཉིད་སད་ཀྱི་ཡོད་ཀྱི་རེད་གྲང་ནས། ང་ཚོ་ནང་གི་བསྡད་ས་འདི་བིལ་ཌིང་བྱས། ཕོ་སྐད་གོན། ཀམ་བལ་གོན། ད་རུང་ཡང་ཅིག་གཉིད་སྐྱིད་པོ་ཡོང་གི་མི་འདུག་བ། ད་ཁོ་ཚོ་ཡིན་ན་ནི་ཁང་པ་དཔེ་ཁོ་རང་ཁང་པ་ཆག་ཀྱོག་བྱས། ཕྱོགས་བཞི་ཚང་མ་ནས་ཡར་རླུང་འཛུལ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་གོན་ཡས་ཡོད་མ་རེད། དཀའ་ངལ་ག་ཚོད་ཅིག་ཡོད་ཀྱི་རེད། དཔེ་ཁོ་ཚོ་གི་ས་ཆ་ལ་རང་ཡོད་ན་དཀའ་ངལ་ག་འདྲས་ཡོང་ས་རེད། བསམ་བློ་འདི་སེམས་ལ་བཞག་བསམ་བློ་འདི་གཞི་ལ་བཞག་ནས་ལས་ཀ་བྱས་པ་ཡིན་ན་ལས་ཀ་དཔེ་མི་སྲིད་ཀྱི་དོན་དང་ལྡན་པ་ལས་ཀ་བྱེད་ཐུབ་ཀྱི་འདུག་བ། འོ་དེ་འདྲ་རེད། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ཁོ་ཚོ་དཔེ་མི་སྲིད་ཀྱི་དཀའ་ལས་འདུག་མཚན་ལ་གཉིད་མ་ཁུག་གྲང་དེ་འདྲ་བྱས་ན་ནི་ཀམ་བལ་འདི་སྤྲད་ཅིག་འགོ་བཙུགས་ཡིན་པ། ཁོ་ཚོ་གི་ཉལ་ས་ཁང་པ་ལྟ་ད་ད། ཕྱོགས་བཞི་མཚམས་བརྒྱད་ནས་སྒོ་ག་འདི་ཡིན་སྒེའུ་ཁུང་ག་འདི་ཡིན་ཧ་གོ་ཡ་ཡོད་མ་རེད་ད། ད་ག་རེ་ཡིན་ན་མེད་ན་གང་བྱེད། དེ་འདྲ་ཅིག་ཀམ་བལ་སྤྲད་དེ་འདྲ་བྱས་ཡིན། ཨ་ནི་ད་ག་ནང་བཞིན་གྱི་དེ་དང་དེ་ལྟ་བུ་གི་ལས་ཀ་རབ་དང་རིམ་པ་མང་པོ། ཨ་ནི་ཕན་ཐོགས་ཡ་གི་ལས་ཀ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ང་རང་གི་གྲོགས་པོ་ཁ་ཤས་དེ་འདྲས་ང་ལ་ཡ་ད་ཁྱེད་རང་ལས་འགུལ་ཡག་པོ་འདུག་ང་ཚོ་རྒྱབ་སྐྱོར་ཡོད་ཟེར་ནས་མཚམས་མཚམས་ཁ་ཤས་ཀྱིས་དངོས་གནས་ཁ་པར་གྱི་བརྒྱུད་ནས་སྐད་ཆ་བཤད་མཁན་འདུག་ཁ་ཤས་ཀྱིས་ཡི་གེ་བྲིས་ནས་ལབ་མཁན་འདུག་ཁ་ཤས་ཀྱིས་ཡང་ཁ་ཡོད་ལག་ཡོད་ཀྱི་དངོས་གནས་ང་གི་ཀམ་བལ་ལྔ་སྦྱིན་བདག་ཡོད། ཀམ་བལ་10་སྦྱིན་བདག་ཡོད་ལབ་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་སྐབས་སུ་ཡ་དེ་ཚོ་ངའི་གྲོགས་པོ་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱི། གང་ཡིན་ཟེར་ན་ཅིག་ལས་ཀ་ཆེན་པོ་ཆེན་པོ་དེ་འདྲས་ཅིག་ཕན་མ་ཐོགས་ན་ཡང་། ད་ཅིག་ཆུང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 ་དེ་འདྲས་ཁ་ཡོད་ལག་ཡོད་ཀྱི་ལས་ཀ་དེ་ཚོ་ང་རང་ཉམས་མྱོང་སྒང་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་བརྒྱ་ཆ་100་ནས་བརྒྱ་ཆ་100་ཐམ་པ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དཔེ་མི་སྲིད་ཀྱི་ཆེན་པོ་ཡོང་གི་འདུག་དེ་ཡང་ད་ང་རང་གི་ད་ལོ་ཁ་ཤས་ཤིག་འགྲོ་སོང་། འདི་ལས་ཀ་ཅིག་བྱས་ནས་གཙོ་བོ་ཁ་སང་སྔས་མ་ཞུས་ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཟུང་བྱས་ནས། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། སོ་སོ་ཡུལ་མི་ཁྱིམ་མཚེས་མཉམ་དུ་ལ་འཆམ་པོ་བྱེད་གསུངས་བསྡད་ཡ་དེ་བཀའ་དང་དགོངས་པ་གཞིར་བཟུང་ལས་ཀ་དེ་བྱེད་བསྡད་ཀྱི་ཡོད། མཚམས་མཚམས་ང་རང་ཅིག་ཁྱད་མཚར་འདྲ་ཞིག་མཐོང་བསྡད་དུས་ཞོགས་ཀས་ལངས་པ་དང་ཅིག་ཡར་མར་རྒྱུག་རོགས། གཞན་དག་གི་དོན་དག་ལ་རྐྱང་རྐྱང་རྒྱུག་བསྡད་རོགས། ཡར་མར་ལྟ་དུས་ངོ་ཤེས་པ་དང་ཁ་ཤས་མང་པོ་ཅིག་ཡ་སོ་སོ་སྒེར་གྱི་དོན་དག་ལས་ཀ་ཞོགས་ཀས་ནས་ཅིག་མ་ཚར་བསྡད་མཁན་བཟོ་འདྲ་བོ་ཅིག་དང་། ང་ཡང་ཅིག་གཞན་དག་དོན་དག་ལ་རྒྱུག་བསྡད་མཁན་བཟོ་འདྲ་བོ་ཅིག་ང་རང་ཁྱད་མཚར་ཅིག་ཕིལ་ཆགས་སོང་ཁ་སང་ཉི་མ་ཅིག་ཡིན་ན་ཡང་བསམ་བློ་ཡག་པོ་ཞིག་བཏང་ཡིན་པ། ནན་ཏན་བྱས་ནས་བསམ་བློ་ཞིག་བཏང་ཡིན་ཟེར་ན། དེ་ཡང་དངོས་གནས་ང་རང་སྐྱེ་བ་སྔོན་མ་གི་བསོད་ནམས་བསགས་རྒྱུ་གི་རྒྱུ་དང་འབྲས་བུ་རེད་འདུག་མ་གཏོགས་ཅིག་གི་རྒྱུ་ཡོད་པ་དང་། ཁ་བདེ་བོ་དང་མགོ་བདེ་བོ་དང་དཔུང་ཡོད་པ་དང་དབང་ཡོད་པ་གིས་འདི་ལས་ཀ་འདི་བྱེད་ཐུབ་ཡ་རེད་མི་འདུག་གང་ཡིན་ཟེར་ན་འདི་ལས་ཀ་བྱེད་ཡ་ལ་དུས་ཚོད་བཏང་དགོས་ཀྱི་འདུག་དངུལ་བཏང་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཨམ་ཅོག་ཡང་དཔེ་མི་སྲིད་ཀྱི་གཟན་པོ་འདུག་སྔས་མ་སྡེ་བ་ཡིན་ན་དེ་འདྲའི་རོགས་པ་བྱེད་མཁན་ཡིན་ན་ཚང་མ་གིས་རྗེས་སུ་ཡི་རང་དཔེ་བྱེད་ཀྱི་རེད་བ། ད་དེང་སང་དུས་ཚོད་ཡིན་ན་རྗེས་སུ་ཡི་རང་བྱེད་མཁན་དཔེ་དཀོན་པོ་རེད་འདུག་བ། ང་གཅིག་པོ་ཅིག་མ་རེད། གཞན་དག་དེ་འདྲའི་ལས་ཀ་བྱེད་མཁན་མང་པོ་ཡོད་རེད་དེ། ཚང་མ་ལ་ཡ་གཅིག་ རྒྱབ་ལོགས་ནས་ཁ་བཏང་མཁན་རྐྱང་རྐྱང་མ་གཏོགས་ཅིག་གི་ད་དཔེ་ཡག་པོ་རེད། རྗེས་སུ་ཡི་རང་ཞུ་མཁན་དཔེ་མི་སྲིད་ཀྱི་དཀོན་པོ་འདུག་བ། དེ་འདྲས་རེད། དེ་ཡིན་དུས་སྐབས་སུ་ཅིག་ང་ལ་ད་ག་རེ་ལབ་ན་ཁྱད་པར་མི་འདུག་སྟེ། ལས་ཀ་བྱེད་མཁན་གཞན་དག་དེ་ཚོ་ལ་ཁྱེད་རང་ཚོ་དེ་འདྲས་ཁ་བཏང་རྒྱུ་ཡོད་མ་རེད། རྗེས་སུ་ཡི་རང་བྱེད་མ་ཐུབ་ན། ཨ་ནི་གཅིག་སེམས་ཤུགས་ཆག་གཉིས་སེམས་ཤུགས་ཆག་པ་ཡིན་ན་ཨ་འདི་ཚོ་ཚང་མ་ལ་རོགས་པ་རག་གི་མ་རེད་བ། སོ་སོ་ལ་བྱེད་ཡག་གི་འཇོན་ཐང་དང་ནུས་པ་དང་བསོད་ནམས་མེད་ན་ཡང་གཞན་གྱིས་བྱེད་དུས་སྐབས་སུ་རྩ་ནས་འདི་འདྲས་ཁྱེད་རང་ཚོ་ཁ་བཏང་རྒྱུ་ཡོད་མ་རེད། གཞན་གྱིས་ལས་ཀ་ཡག་པོ་ཅིག་བྱེད་པ་ལ་སོ་སོའི་ངོས་ནས་ཡང་དངོས་གནས་དྲང་གནས་ཀྱི་སེམས་པ་གཏིང་ནས་དགའ་བ་སྒོམ་ན་སོ་སོ་ལ་ཡང་ཕན་ཡོན་མཉམ་དུ་ལ་ཡོང་གི་ཡོད་རེད། ད་ང་ལ་ད་ཁྱད་པར་གང་མི་འདུག་ང་ལ་ད་གཅིག་རེད་གཉིས་རེད་ཟེར་བཤད་པ་ཡིན་ན་ངེད་ཀྱི་སྙིང་རྗེ་ཡུལ་ལ་སྙིང་རྗེ་བསམ་གྱི་ཡོད། མ་གཞི་གཅིག་གིས་དེ་ལ་ཡང་ཕྲག་དོག་དང་ང་རྒྱལ་དང་རྩིག་པ་ཟ་ཡ་གང་མི་འདུག་ད་སོ་སོ་གི་བསོད་བདེ་དབང་ཐང་བསོད་བདེ་གི་བསོད་ནམས་དང་བག་ཆགས་མ་འདང་ནས་གཞན་ལ་ཡང་ཁ་བཏང་བསྡད་ཀྱི་རེད་བ། ད་ག་རེ་ཡིན་ན་མིན་ན་དེ་འདྲ་རེད། དེ་ཡིན་དུས་སྐབས་སུ་དེ་ལས་ཀ་དེ་ལས་སླ་པོ་མི་འདུག་ཡིན་ན་ཡང་ད་ང་རང་དེ་འདྲ་བྱེད་ཐུབ་པ་དེ་དངོས་གནས་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་ཡོད། ང་རང་ང་རང་ལ་དཀོན་མཆོག་ཐུགས་རྗེ་བཀའ་དྲིན་ཡིན། གཙོ་བོ་སོ་སོ་རྩ་བའི་བླ་མ་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་ནས་དགའ་བ་ཆེན་པོ་ཡོད་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་2021གི་ལས་ཀ་དེ་ད་རིང་ཁོང་ཚོ་ལ་ཀམ་པལ་སྤྲད་ཡ་དེ་བྱས་ཡིན། འདིའི་གཞུག་གུ་ལ་ཡ་ད་ལྟ་ད་ལས་ཀ་གཅིག་ཕ་གི་གྲོང་གསེབ་གཅིག་ལ་ཡ་ཆུ་ཡག་པོ་མེད་ནས་ཨ་ནི་སྤུ་གུ་དེ་ཚོ་གཟུགས་པོ་བདེ་པོ་མེད་ཡ་དང་ཕ་མ་དེ་ཚོ་པགས་པ་གི་ན་ཚ་ཡོང་བསྡད་ཡ་དང་དེ་འདྲའི་དཀའ་ངལ་ཅིག་ཡོང་ནས་གྲོང་གསེབ་གཅིག་ལ་ཆུ་གི་དཀའ་ལས་འདུག་ང་ལ་ཡ་ཁྲོན་པ་ཅིག་བྲུ་རོགས་བྱེད་ཟེར་གྱི་འདུག་བ། ཁྲོན་པ་དེ་ཡ་བྲུ་བཞིན་པ་ཡིན། ཨ་ནི་ཁྲོན་པ་དེ་བྲུ་དུས་སྐབས་སུ་ཕལ་ཆེར་ཕིཊ་30 སོ་གྲངས་40 ཞེ་གྲངས་དེ་འདྲ་བྲུ་དགོས་ཀྱི་འདུག་ཉེན་ཁ་ཡང་ཆེན་པོ་འདུག་དེ་ཡིན་དུས་ཨ་ནི་གཅིག་ཁྲོན་པ་བྲུ་ས་དེ་གཅིག་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་དང་། ཆུ་ཡག་པོ་འདོན་ཡ་དང་། ཁྲོན་པ་བྲུ་བའི་སྐབས་ལ་ཡ་མི་ཤི་རྐྱེན་ཆག་མ་ཡོང་ཡ་དང་། གང་ཟག་གཅིག་གི་ཐད་ནས་ཡག་པོ་ཡོང་ཡ་གི་ང་གི་ད་ལྟ་འདི་ལྟད་མོ་གཟིགས་བསྡད་མཁན་ཚང་མ་གི་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། འདིའི་མཉམ་དུ་ལ་ཡ་ད་ངའི་གི་ད་ལྟ་འདི་ཚོ་ལས་ཀ་ཅིག་ཆེན་པོ་ད་གང་མ་རེད། ད་ཆུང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 ་རེད། འདི་ཚོ་ཡ་ཚང་མས་གི་ཅིག་གཟིགས་ཚར་བའི་གཞུག་ལ་སབ་སི་ཀ་རེབ་གནང་ཡ་རེད། ལའིཀ་གནང་ཡ་རེད། ཤེར་གནང་ཡ་རེད། བྱེད་རོགས་བྱེད་ཞུ་ཡ་ཡིན། དངོས་གནས་དྲང་པོ་ཡིན། ཁ་སང་སྔས་མ་སྡེ་བ་ཡིན་ན་ས་གནས་ཡུལ་མི་གི་ནིའུ་སི་ང་ཡི་ས་ལ་ཡོང་ནས་ཁོང་ཚོ་གི་ནིའུ་སི་རྒྱག་གི་ཡིན། ཁྱེད་རང་རོགས་པ་བྱེད་ཀྱི་འདུག་ཟེར་དུས་དེ་དུས་ངས་གི་ཡ་བྱེད་ཀྱི་མེད་ཁོང་ཚོ་ལ། གང་ཡིན་ཟེར་ན་ད་ཆོ་མེད་པ་རེད། ནིའུ་སི་ནང་བསྟན་ནས་ག་རེ་བྱེད་དགོས་བསམ་གི། གཞུག་མ་བསམ་བློ་མང་པོ་བཏང་ཡིན་ཟེར་ན་འདི་གཅིག་བསྟན་པ་ཡིན་ན་གཅིག་མི་མང་པོ་གཅིག་གི་ཧ་གོ་དུས་སྐབས་སུ་དངོས་གནས་དྲང་གནས་ཀྱི་ཨོ། བོད་པ་ཟེར་ཡ་དེ་ཚོ་ཡག་པོ་རེད་འདུག་ད་བོད་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ཨུ་རི་ཡ་གི་ཉམ་ཐག་དེ་ཚོ་ལ་རོགས་པ་བྱེད་ཀྱི་འདུག་ད་བསམ། དེ་འདྲས་བྱས་ནས་བོད་པ་ལ་དགའ་པོ་བྱེད་མཁན་དཔེ་མང་པོ་ཡོང་བསྡད་ཀྱི་འདུག་སྤྱིར་བཏང་ད་ང་ཚོ་བོད་པ་དང་རྒྱ་གར་འཆམ་པོ་ཡོད་རེད། གང་ཡིན་ཟེར་ན་འདི་རོགས་པ་བྱེད་ཡ་དེ་རྒྱ་གར་གཅིག་པོ་གཅིག་ལ་རོགས་པ་བྱེད་ཡ་རེད་མི་འདུག་ད་ངས་མང་པོ་ཉམས་མྱོང་བསགས་ཚར་བ་ད། རྒྱ་གར་ལ་ཕར་རོགས་པ་བྱེད་ཚར་དུས་སྐབས་སུ་སུད་ལ་ཁེ་བཟང་ཅིག་འདུག་ང་ཚོ་ལ། སུད་ལ་ཁེ་བཟང་དེ་ག་རེ་ཟེར་ན་ཚང་མས་ཀྱི་རྗེས་སུ་ཡི་རང་བྱེད། ཚང་མས་ཀྱི་བོད་པ་ལ་དགའ་བོ་བྱེད་ཀྱི་འདུག་དེ་ཡང་ང་གཅིག་པོ་གཅིག་ལ་དགའ་བོ་མ་རེད་བ། བོད་པ་སུ་ཐུག་ན་ཨོ་དེ་ཚོ་ཡག་པོ་ཅིག་རེད་ད། དེ་ཚོ་མི་རིགས་ཡག་པོ་ཅིག་དང་མི་བཟང་པོ་ཅིག་དང་ཕན་ཐོགས་མཁན་གྱི་མི་རིགས་ཅིག་རེད་བསམ་ནས་ཚང་མ་གིས་དགའ་བོ་བྱེད་ཀྱི་འདུག་དེ་ཡིན་དུས་སྐབས་སུ་དེ་ང་གཅིག་པོ་གཅིག་ལ་ཕན་ཐོགས་ཡག་གི་སྐད་ཆ་མ་རེད། དེ་ངས་བསམ་ན་ང་རང་ཚོ་ཚང་མ་ལ་ཕན་ཐོགས་ཡག་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་སུ་ད་ད་རིང་ཡང་ད་འདི་བརྙན་ཐུང་གཟིགས་མཁན་ཚང་མ་གིས་ནི་ད་ཅི་གོང་དུ་ཞུ་མཁན་ནང་བཞིན་རེད། སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རེབ་ཏོག་ཙམ་བྱས་པ་ཡིན་ན་ཅིག་གི་མི་མང་པོ་གིས་དེ་འདྲ་མཐོང་པ་ཡིན་ན་ཨ་ནི་ཡ་དེ་ལ་ཡ་དེ་གཞན་དག་དེ་འདྲས་ཀྱི་ཡང་མ་འོངས་པ་ལ་ལས་འགུལ་དེ་འདྲ་སྤེལ་ཡ་ལ་ཕན་ཐོགས་བརྒྱ་ཆ་100་ཐམ་པ་ཡོང་གི་རེད་བསམ་པའི་གི་རེ་བ་ཞུ་གི་ཡོད། ལགས་སེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།